གསུམ་པོ་དེ་ཡང་ཕར་བྲལ། དྲི་མ་དྲུག་པོ་ལ་སོགས་པ་ཐམས་ཅད་དང་མ་འདྲེས་པ་དེ་བྲལ་བ་བྱས་པ་ཡིན་ན་ཡང་རྗེས་སུ་ལ་ཆོས་ཉན་ཚར་བའི་རྗེས་སུ་ཡང་དུག་གསུམ་གྱི་རྟོག་པ་དེ་དག་ཐམས་ཅད་འདོད་ཆགས་ཡང་སྔར་དང་གཅིག་ཆེ་རུ་མ་སོང་ན་ཆུང་རུ་མ་སོང་པ་ཅིག་དེ་ཟེར་རེ་གི་འདོད་ཆགས་དུག་ཆུ་ཁོལ་ཁོལ་ཟེར་བ་ལྟ་བུ། ཞེ་སྡང་མེ་ལྕེ་འབར་འབར་ཟེར་བ་ནང་བཞིན་དང་། དེ་ནི་གཏི་མུག་གློག་སྤྲིན་འཐིབས་འཐིབས་ལྟ་བུ་དེ་དུག་གསུམ་གྱི་རྟོག་པ་ཐམས་ཅད་ནི་ད་ནང་དུ་ན་མི་སེམས་ཁོ་མི་ཡུལ་དུ་འཁྱམས་བསྡད་པ་ཅན་གྱི་ཡིན་དུས་ཡང་ཅིག་ཆོས་ཐུན་འདྲ་པོ་དེ་ཤོད་ཆོས་ཉན་ཚར་བའི་རྗེས་སུ་ཡང་རྟོག་པ་དུག་གསུམ་གྱི་རྗེས་སུ་འགྲོ། དུག་གསུམ་རྟོག་པ་ཁོ་རྒྱལ་པོ་ལྟ་བུ་ཞིག་རང་གི་ལུས་ངག་ཡིད་གསུམ་པོ་དུས་ད་ལྟའི་བར་དུ་གཡོག་པོ་ནང་གི་བསྐོར་ཚར་བ་དེ་ད་རུང་ལ་ཡང་མུ་མཐུད་དུ་བསྐོར་གྱི་འདུག་ན། དེ་སོགས་ཐམས་ཅད་ལ་གཟབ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 ་བྱེད་རྒྱུ་དེ་གལ་ཆེ་བ་ཅན་གྱི་ཡིན་གྱི་མ་གཏོགས། ཆོས་ཐོས་པ་བྱེད་པའི་སྐབས་གཅིག་པོ་གཅིག་དེ་ནི་འདུལ་བ་བྱས་ནས་ཆོས་ཐོས་ཚར་བའི་རྗེས་སུ་འོ་དུག་གསུམ་གྱི་རྟོག་པ་དེ་སོགས་ཐམས་ཅད་ལ་ཁ་མ་བསྒྲིབས་པ་དེ་དང་གཉེན་པོ་དུ་མ་སོང་པ་ཅིག་བྲལ་མ་མྱོང་དྲི་མ་ཞིག་པ་ཅིག་འདུག་ན། དེ་ནི་ཆོས་ཐོས་པ་བྱས་པའི་དུས་སྐབས་གཅིག་པོ་གཅིག་གཅིག་བལྟས་ཚོད་ཀྱིས་གཟབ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 ་བྱེད་རྒྱུ་དེ་གི་དེ་ཚེ་དེ་གོང་ཕན་དུ་ཐོགས་རྒྱུ་རེད་དེ། ཡུན་རིང་པོ་ཅིག་ཏུ་ད་བརྟན་པའི་གི་ཚུལ་དུ་བྱས་ཏེ་དེ་ཕན་ཐོགས་ལ་ཅིག་ཅིག་བྱུང་ཐུབ་རྒྱུ་མ་རེད་གསུངས་པ་རེད། དེ་ཡིན་དུས་འདུལ་གཞུང་འདི་དུས་དགུ་ལ་གཟབ་གཟབ་བྱས་ནས་དུས་དང་རྣམ་པ་ཀུན་ཏུ་རང་རྒྱུད་རང་གི་བརྟགས་ནས་དེ་ནི་གཟབ་གཟབ་བྱེད་རྒྱུ་གལ་ཆེ་བ་ཅན་གྱི་རེད་གསུངས་རེད། དུས་ཚོད་ག་དུས་ཟེར་ན་དྲན་སྣང་ཐམས་ཅད་དེ་ནི་ཆོས་སྐུར་མ་ཤར་བ་གསུངས་རེད་ད། རྫོགས་པ་ཆེན་པོའི་གི་ཀློང་ཆེན་སྙིང་ཐིག་ལ་སོགས་པའི་སྐབས་སུ་གསུངས་པ་ནང་བཞིན་གྱི་ཆོས་ཉིད་མངོན་སུམ། ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཉིད་ཟད་སར་གསུངས་པ་ཅན་གྱི་ཤར་རྒྱུ་རེད། ཉམས་རིག་པ་ཚད་ཕེབས་ཀྱི་སྣང་བ་འཆར་ཙ་ནས་དེ་ནི་ད་གསང་སྔགས་རྫོགས་པ་ཆེན་པོའི་སྐབས་ནས་གསུངས་པ་ནང་བཞིན་གྱི་འདི་གཅིག་ཐམས་ཅད་མ་ལུས་ཆོས་སོགས་ཀྱི་སངས་རྒྱས་ཉིད་ལས་གཞན་རྩ་ནས་མ་ཡིན་པ་དེ་མཐོང་རྟོགས་བཅུ་ཐམ་པ་ཐམས་ཅད་ཚང་མ་དེ་སངས་རྒྱས་ཀྱི་སྐུར་མཐོང་གི། གཟུགས་སུ་སྣང་ཚད་ཐམས་ཅད་སངས་རྒྱས་ཀྱི་སྐུར་ཕོ་མོ་འཆར་རྒྱུ་ཡོད་པ་རེད། དྲན་རྟོག་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་ཐུགས་རིག་པའི་ཡེ་ཤེས་ཆེན་པོ་ལྔ་ཡི་ངོ་བོ་གཅིག་ཏུ་ཤར་རྒྱུ་ཡོད་པ་ཅན་གྱི་རེད། དེ་ནང་བཞིན་ཅན་གྱི་ནི། ཕུང་ཁམས་ཐམས་ཅད་ཤེས་པར་ཤེས་མ་དངོས་སུ་འཆར་རྒྱུ་ཡོད་པ་ཅན་གྱི། དབང་ཡུལ་སེམས་དཔའ་སེམས་མ་གི་དངོས་སུ་རང་གི་ཅིག་ནས་འཆར་རྒྱུ་ཡོད་པ་ཅན་གྱི། ཡན་ལག་ཐམས་ཅད་ཁྲོ་བོ་ཁྲོ་མོའི་གི་རང་གི་དེ་བདེན་པ་གསུམ་པོ་ལྷ་ཡི་འཁོར་ལོ་ཆེན་པོ་དེ་ཡོངས་སུ་ཤར་རྒྱུ་ཡོད་རེད་གསུངས་རེད། ཆོས་སྐུར་མ་ཤར་བ་དང་། ད་དེ་ཤར་ཚར་ནས་ཆོས་ཟད་ཀློང་དུ་ཆོས་སྐུ་དགོངས་པ་རྙེད་ཚར་སོང་ན། དེ་ནས་ཁྱེད་རང་དུག་གསུམ་གྱི་རྟོག་པ་ཐམས་ཅད་ལ་འཛེམ་བག་བྱེད་ཡ་དང་། འོ་ཚུར་ལ་སློང་རྒྱུ་ཅིག་ཟེར་མཁན་ཁ་ཁ་ཅིག་ཡོད་མ་རེད། ཕར་ལ་སྤོང་རྒྱུ་ཟེར་མཁན་བླང་དོར་གཉིས་མེད་ཀྱི་དོན་དེ་མངོན་དུ་གྱུར་ཚར་བའི་དུས་སྐབས་དེ་ན། དེ་ནི་རྒྱུ་མ་བསགས་པ་དེ་སྲིད་དུ། དེ་ནི་ཉོན་མོངས་དུག་གསུམ་གྱི་དེ་དག་ཐམས་ཅད་འདུལ་སྦྱོང་བྱེད་རྒྱུ་ལ་གཟབ་གཟབ་བྱེད་པའི་བག་ཟོན་བྱེད་རྒྱུ་གལ་ཆེན་པོ་ཅན་གྱི་རེད་གསུངས་རེད། དེ་མེད་ཐབས་མེད་པས་ན་དེ་སྐབས་སུ་གཟབ་གཟབ་བྱེད་རྒྱུ་ཅན་དེ། ག་དུས་དགོས་དུས་དེ་ན་ལ་དྲན་པ་གྱིས་གསུངས་པ་རེད། དཔེར་ན། ནད་ག་དུས་ལྡང་འོང་པ་ཡིན་ན། ནད་ཀྱི་ག་དུས་ན་ན་སྐབས་དེ་དུས་སྨན་དེ་ཟ་རྒྱུ་མ་བརྗེད་པ་ཅིག་དགོས་རྒྱུ་རེད་མ་གཏོགས། ནད་ཀྱི་གཟེར་ཟུག་ཡོད་པའི་སྐབས་སུ་སྨན་དེ་གི་ཕན་དེ་མ་ཐོགས་ན། དེ་ནི་སྨན་དེ་ཡི་མེད་པ་དང་གཅིག་པ་གཅིག་མཚུངས་ཡིན་པ་ནང་བཞིན། དམ་པའི་ཆོས་ཟེར་མཁན་དེ་ནི་སྨན་ལྟ་བུ་ཅན་གྱི་རེད་ལ། ཉོན་མོངས་དུག་ལྔ་དུག་གསུམ་ཟེར་མཁན་དེ་ནི་ནད་ཐམས་ཅད་ཀྱི་ནང་ནས་སྡུག་ཤོས་ཀྱི་ནད་དེ་ཡིན་དུས། ནད་དུག་གསུམ་ནད་ག་དུས་ན་བའི་གི་གནས་སྐབས་ན། སྐབས་དེ་དུས་དམ་པའི་ཆོས་ཀྱི་སྙིང་པོ་གི་དེ་ནི་སྨན་དེ་བསྟེན་ཐུབ་དགོས་ཀྱི་རེད་གསུངས་རེད། དགོས་དུས་དྲན་པ་གྱིས་ཤིག་འཁྲུལ་རྟོག་ཡེངས་པར་དུ་མ་གཏོང་གསུངས་རེད། རང་གི་ལུས་ངག་ཡིད་གསུམ་པོ་དེ་ཚེ་རབས་ཐོག་མེད་ནས་ད་ལྟ་ཉི་མ་དེ་རིང་དུས་ལ་བར་དུ་བར། དུས་འདི་ལ་ཐུག་གི་བར་དུ་ལ། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་རྒྱལ་པོ་གསུམ་པོ་ཁོ་གི་གཡོག་ཏུ་བསྐོར། ཁོ་གི་དབང་དུ་ཁྲིད་སོང་བསྡད་པ་དེ། ད་དེའི་དབང་དུ་ལ་ད་མི་གཏོང་བ་ཅིག་དེ་རིང་ནས་བཟུང་སྟེ་ད་རྗེས་སུ་རྒྱུག་ན་རྒྱུག་ཚོད་ཟིན་པ་ཅན་གྱི། ད་ཁོ་གི་འཁྲུལ་རྟོག་གི་རྗེས་སུ་གཏོང་ན་གཏོང་ཚོད་ཟིན་རྒྱུ་ཅན་གྱི་དེ་ནི་དགོས་ཀྱི་རེད་གསུངས་རེད། འཁྲུལ་རྟོག་ཡེངས་ཀ་དུ་མ་གཏོང་མ་ནུས་པ་ཞེས་དང་། གཞན་ཡང་། མ་འོངས་པ་ཡི་མདུན་མ་བསུ། མ་འོངས་པ་ཡི་མདུན་བསུ་ན། ཟླ་བ་གྲགས་པའི་ཕ་དང་འདྲ་ཞེས་གསུངས་གསུངས་རེད། ད་མ་འོངས་པ་གི་འཆར་གཞི་མང་པོ་ཅིག་བཞག་བསྡད་པ་དེ་གི་འགྲུབ་རྒྱུ་རྩ་ནས་ཡོད་མ་རེད། འགྲུབ་རྒྱུ་རྩ་ནས་མེད། དོན་ཐོག་ལ་འགྲུབ་པའི་གི་གོ་སྐབས་མེད་པ་ནི། དཔེར་ན་ཟླ་བ་གྲགས་པའི་ཕ་དང་འདྲ་གསུངས་ཏེ། ཟླ་བ་གྲགས་པ་གསུངས་པའི་རྐྱེན་གྱིས་དེ་ནི་མ་འོངས་པའི་གི་མདུན་ལམ་མང་པོ་ཅན་གྱི་འཆར་གཞི་བཞག་འགྲུབ་པའི་གོ་སྐབས་མ་བྱུང་པ། ཡར་ལངས་དང་འགྲོ་ལངས་མ་རེད་གོང་ནས་ཁོ་རང་གི་ཚེ་སྲོག་ཡོངས་སུ་འཕོས་སོང་བའི་གི་དེ་ནི་ཟླ་བ་གྲགས་པའི་ཕ་ཟེར་མཁན་ཅན་གྱི་གི་གཏམ་རྒྱུད་ཡོད་བསྡད་པ་རེད། དཔེ་དེ་དང་མཚུངས་པ་ཅན་གྱི་རེད་གསུངས། ད་དེའི་གཏམ་རྒྱུད་དེ་གི་དོན་དག་འདི་ནས་མ་ལ་གསལ་པོ་ཞིག་ནས་གསུང་གི་འདུག་ཞེས་གསུངས་གསུངས་རེད། ད་ཟླ་བ་གྲགས་པའི་ཕ་ཟེར་མཁན་དེ་ག་འདྲས་ཞིག་བྱུང་བ་རེད་ཟེར་ན། སྔན་མ་མི་དབུལ་པོ་ཞིག་གིས་ནས་མང་དུ་རྙེད་པ་དེ་སྣོད་དུ་བླུགས་ནས་སྟེང་དུ་བཏགས་གསུངས་པ་རེད། མི་སྤྲང་པོ་ཅིག་ཡོད་རེད། ད་སྤྲང་པོ་ཅིག་གི་མི་དེ་ད་སྤྲོ་ཡས་ལ་འགྲོ་སྤྲོ་ཡས་ལ་འགྲོ་འདི་དེ། དེ་ནི་བོད་པའི་གི་ད་སྤྲང་པོ་དེ་བོད་པའི་གི་མི་ཅིག་ཡིན་པ་འདྲ། དེ་ནི་བོད་རིགས་མ་གཏོགས་ཅིག་བོད་ཀྱི་ནས་སློང་འོང་རྒྱུ་མི་འདུག་བ། དེ་ནི་ནས་རྐྱང་རྐྱང་སློང་ནས་འགྲོ་བསྡད་མཁན་སྤྲང་པོ་ཅིག་ དེ་ལྷོང་ཚད་ཐམས་ཅད་དང་རགས་ཚད་ཐམས་ཅད་ཁོ་གི་བཀྲུ་བྱེད་དེ་གི་ནང་ལ་བླུགས་ནས། དེ་ནས་སྲིན་བོ་འདུལ་དུས་གང་ན་དེ་ནད་མང་པོ་ཅིག་ཁོ་ལ་རག་སོང་བ་རེད་གསུངས་པ་རེད། ནད་དེ་ད་སྒྲོ་བ་ནང་ལ་བླུགས་ཡོད་ན་འདྲ། སྦོ་རའི་ནང་ལ་བླུགས་ཡོད་ན་འདྲ། མང་པོ་ཡོད། ཁོ་རང་ལ་ཡོད་སྟངས་མེད་སྟངས་ག་རེ་བྱས་པ་ཡིན་ན་ཡང་ད་རྒྱུ་རྫས་རྒྱུ་ཟས་ག་རེ་བྱས་ན་ཡང་དེ་མ་གཏོགས་མེད་པ་ཡིན་དུས། ད་དེ་ཁོ་རང་ཉིན་ཞིག་གི་སྟན་ཡ་ན་ལ་བཏགས་ནས་ཁོ་རང་རྟག་པར་ད་ཤི་རྒན་ཁ་ལ་དེའི་འོག་ཏུ་ན་ལ་ཉལ་ནས་དེ་ཁོ་ལ་རྒྱུ་ཡག་གི་ཡོད་ཟས་ཡག་གི་ཡོད་བསམ་ནས་རྟག་པར་དེ་ལ་བཏགས་ནས་དེ་ཉལ་བསྡད་ཀྱི་ཡོད་རེད་གསུངས་རེད། དེ་གི་ནད་དེ་སྟན་ཡིན་ན་བཏགས། ཁོ་རང་དེའི་འོག་ཏུ་ཉལ་ནས་ནི་ད་ངས་ནད་འདི་ལ་གཞི་བྱས་ནས་ལོངས་སྤྱོད་མང་པོ་འོང་། དེ་བའི་ཚེ་འདི་ཆུང་མ་བྱེད་རྒྱུ་སོགས་གསུངས་པ་རེད། ད་ཁོ་གི་ནད་འདི་དག་ཐམས་ཅད་མང་པོ་ཞེ་པོ་ཅིག་ང་ལ་རག་ཚར་བ་ཡིན་དུས་ནད་འདི་ཚོ་ཐམས་ཅད་ཀྱི་ཚོང་རྩ་གི་གཞི་བྱས། དེ་ནས་ཕར་བཙོང་རྒྱུ་ལ་སོགས་པ་དང་ཁ་སྐབས་སྐབས་དུ་ས་བོན་བཏབ་ནས་དེ་གི་ལོ་ཏོག་གི་འབྲས་བུ་མང་པོ་ཅིག་ཚུར་སྐྱེས་བཅུག་ནས་དེ་ང་ད་དེ་འདྲའི་གི་བྱ་བ་ཅིག་ལ་ཞུགས་ན་ཕ་ཡིན་ན། ད་ང་སྤྲོ་མི་དགོས་པ་དེ་ལོངས་སྤྱོད་ཆེན་པོ་དེ་དང་མི་ཕྱུག་པོ་དེ་འགྲོ་རྒྱུ་དེ་100%་རེད་བསམ་ནས་ཁོ་རང་གི་ཐག་གཅོད་བྱས་པ་རེད་བསམ་རེད། ལོངས་སྤྱོད་མང་པོ་འོང་། ང་རྒྱུ་ཕྱུག་པོ་རེད་ཚར་བའི་དེའི་ཚེ་ན་དེ་ནི་ངས་མནའ་མ་ཅིག་ཡང་ལེན་གྱི་ཡིན་ཟེར། མནའ་མ་ཅིག་བསུ། དེ་ནི་མནའ་མ་ཅིག་བསུ་ཚར་དུས་ད་ངའི་བཟའ་ཚང་གཉིས་ལ་བུ་གཅིག་འོང་རྒྱུ་རེད། བུ་གཅིག་སྐྱེ་རྒྱུ་རེད། 100%་སྐྱེ་གི་རེད་བསམ་ནས་ད་ཁོ་གི་བསམ་བློ་དེ་བཏང་པ་རེད་བསམ་རེད། ད་གྲགས་པའི་ཕ་ཟེར་མི་དེ་གི་བུ་དེས་ཀྱང་ངེས་པར་སྐྱེས་ཏེ། བུ་དེ་བས་ཀྱི་སྨན་ལ་ངས་གང་འདུག་སྙམ་ཙ་ན། དེ་ནི་ཟླ་བ་ཤར་བྱུང་བས་ངས་བུ་དེ་བས་ཀྱི་སྨན་ལ་ཟླ་བ་གྲགས་པ་བཏགས་གོ་སྙམ་པའི་གི་སྐབས་ནས་དེ་ནི་སྣོད་ཀྱིས་བླངས་ཏེ་བྱི་བས་ཟོས་ཏེ་ཆད་ནས་ཁོ་རང་གི་སྟེང་དུ་ལྷུང་བས་ནི་བསད་པ་ཡིན་གསུངས་པ་རེད། ད་དེ་འདྲ་གི་བསྡད་བསྡད་དུས་ངས་མནའ་མ་ཅིག་ལེན། མནའ་མ་དེ་ངེད་གཉིས་ལ་ད་བུ་གཅིག་སྐྱེ་བ་100%་རེད། ད་བུ་དེ་སྐྱེས་ཚར་སོང་ན་དེའི་བུ་དེ་ལ་མིང་དེ་ག་རེ་བཏགས་དགོས་ཀྱི་འདུག་བསམ་གྱིན་ཁོས་འདང་དེ་རྗེས་ཤི་རྒན་ཀ་ལ་ཉལ་ནས་བསྡད་དུས། ནང་གི་ལོགས་ནས་ཚུར་ནི་ཟླ་བ་ཤར་ཡོང་པ་རེད་གསུངས་པ་རེད། ད་ཟླ་བ་ཤར་བ་དེ་ཁོས་མཐོང་བ་དེ་ལ་བརྟེན་ནས་ད་ངེད་གཉིས་ཀྱི་བུ་དེ་ལ་ཟླ་བ་གྲགས་པ་བཏགས་ཀྱི་ཡིན་བསམ་ནས། དེ་ནས་ཁོ་གི་ཐག་དེ་བཅད་པ་རེད་གསུངས་རེད། ཐག་དེ་བཅད་བསྡད་པའི་སྐབས་ན་ཁོ་གི་སྟེང་ལ་བཏགས་བཞག་པའི་གི་ནད་ཀྱི་བརྟག་དཔྱད་བཅོས་པའི་ཐག་པ་ཡོད་རེད། དེ་ནས་བྱི་བ་དང་ཙི་ཙི་གིས་ཚུར་ཟོས། དེ་ནས་སྣོད་དེ་ཡ་གི་ནས་མར་ཆད། མར་ཆད་ནས་ཁོའི་སྟེང་དུ་བརྒྱབ། རྒྱག་གི་རེད་བ། ཁོ་རང་དེའི་འོག་ཏུ་ཉལ་བསྡད་རེད། ཁོའི་འོག་ཏུ་བརྒྱབ་མ་ཐག་ནས་བཟུང་སྟེ་ཁོ་རང་ཤི་སོང་བ་རེད་གསུངས་པ་རེད། དེ་ཁོ་ཤི་འགྲོ་དུས་ཙ་ནས་ད། ཁོ་ལ་ཅིག་ཕྱུག་པོ་རེད་པའི་གོ་སྐབས། མནའ་མ་ལེན་རྒྱུ། བུ་སྐྱེས་པའི་མིང་བཏགས་རྒྱུ་གི་གོ་སྐབས་ལ་སོགས་པ་ཐམས་ཅད་ཀྱི་འཆར་གཞི་བཞག་པ་རེད་དེ། ཐམས་ཅད་ཀྱི་ནང་ནས་ནི་རྐང་གཅིག་ཀྱང་དེ་ནི་སྣེ་གཅིག་གི་དོན་དག་དེ་ནི་འགྲུབ་ཡོད་མ་རེད། འགྲུབ་མ་ཚར་གོང་ནས་ཁོ་རང་ཤི་ཚར་བ་རེད་གསུངས་པ་རེད། དཔེ་དེ་དང་བཅས་པ་ཡིན་དུས་ང་རང་ཚོ་ཡང་མ་འོངས་པ་ལ་མདུན་ལམ་མང་པོ་ཅིག་བཟོ། འདི་དང་འདི་ལྟ་བུ་ཞིག་བསམ་ནས། དེ་ནི་ཚོང་སོ་ནམ་དགྲ་འདུལ་གཉེན་སྐྱོང་གི་སྐོར་མང་པོ་ཅིག་དྲན་བསྡད་པ་ཐམས་ཅད་ཀྱི་དོན་ནི་སྣེ་གཅིག་ཀྱང་མ་འགྲུབ་གོང་རང་གི་ཚེ་གི་འདུ་བྱེད་ནས་བར་དོ་ཕྱི་མའི་ཡུལ་ལ་སླེབས་ཚར་བ་ཅིག་དཔེ་དེ་ལྟ་བུ་ཅིག་གི་རེད་གསུངས་པ། དེ་གཏམ་རྒྱུད་དེ་ཕ་ཟླ་བ་གྲགས་པའི་ཕ་ཟེར་ནས། ཟླ་བ་གྲགས་པ་ཁོ་རང་བཤད་མ་མྱོང་པ་དེ་རེད། ཟླ་བ་གྲགས་པའི་ཕ་ཡང་རྩ་ནས་རིག་མ་མྱོང་པ་རེད། དེ་གཏམ་རྒྱུད་དེ་འཇིག་རྟེན་མི་ཡུལ་དུ་ད་རུང་ལ་ཡང་མི་ས་འོག་ཏུ་སོང་ན་གཏམ་ས་སྟེང་དུ་ཡོངས་སུ་ལུས་ཟེར་བ་ནང་བཞིན་བྱས་ནས་བསྡད་བསྡད་རྒྱུ་ཅིག་དེ་ལྟ་བུ་ཅིག་གི་རེད། དེ་དཔེ་དེ་ལྟ་བུ་གཏམ་རྒྱུད་དེ་ལྟ་བུ་ཅིག་གིས་དེ་ནི་འདས་པའི་གི་རྣམ་རྟོག་དང་མ་འོངས་པའི་གི་རྣམ་རྟོག་ཅིག་ནི་ཚོགས་མང་པོ། མ་འོངས་པའི་གི་རྟོག་ཚོགས་མང་པོ་གི་ཐོག་ཏུ་ལ་ཁེལ་དུས། ཁེལ་དུས་མེད་ཅིང་རང་རྒྱུད་གཡེང་བའི་གི་རྒྱུ་ཡིན་པས་ན་ནི་ལེགས་པར་སྤངས་ཏེ་དྲན་ཤེས་བག་ཡོད་དང་ལྡན་པས་ཉན་དགོས་ཀྱི་རེད་གསུངས་རེད། ལུས་ཆོས་གྲྭ་ལ་གནས་པའི་གནས་སྐབས་ན་ད་འདས་པའི་རྣམ་རྟོག་གི་རྗེས་ཡོངས་སུ་གཅོད། མ་འོངས་པའི་རྣམ་རྟོག་ཐམས་ཅད་ཀྱི་མདུན་བསུ་ནས་དེ་ཆག་ཆག་གི་བཞག་ད་ལྟའི་རིག་པ་སྐྱེ་ཡིན་དུ་གཟུགས་ཀྱི་རྗེས་སུ་འབྲང་། ཆགས་སྡང་རྨོངས་གསུམ་གྱི་རྗེས་སུ་བཀོད་བསྡད་པ་ཐམས་ཅད་ད་སྙིང་པོ་རང་ཐོག་ལ་འཁེལ་རྒྱུ་དང་ལག་ལེན་འདྲ་པོ་དེ་གྲུབ་འབྲས་འདྲ་པོ་དེ་ལག་བསྟར་དུ་འབྱུང་རྒྱུ་མེད་པ་ཅན་གྱི་མེད་པའི་སྟེང་དུ་ན་ལ་ད་དམ་པའི་ཆོས་གྲྭ་ནང་ལ་ཞུགས་ཡོད་པའི་ཆོས་ཚིག་རྩ་ཙམ་ཁྱོད་ཀྱིས་མ་གོ། ཆོས་ཚིག་དོན་གཉིས་པོ་གི་སྐད་ཀྱི་དོན་དག་ཅུང་ཙམ་ཁྱོད་ལ་འགྲོ་རག་རྒྱུ་མེད་པ་དེ་ནི་སྟོང་ལོག་ཏུ་ཕྱིར་ལོག་དགོས་ཐུག་གསུངས་པ་ལྟ་བུ་དེ་འདྲ་ཅིག་མ་གསུངས་པ་དེ་ལུས་ཆོས་གྲྭ་སླེབས་པ་ནང་བཞིན་ཅན་གྱི་གི་དེ་ནི་སེམས་ཡང་འདི་ལྟ་བུ་ཅིག་རེད། ཤེས་དྲི་མ་དྲུག་ཏུ་སྤོང་ཐུབ་པའི་སྟོབས་ཀྱི་སྒོ་ནས་དེ་ནི་ཉན་རྒྱུ་ཅན་དེ་དཔེ་མ་སྲིད་གལ་ཆེན་པོ་ཅན་གྱི་རེད། དེ་འདྲ་ཞིག་ཉན་དགོས་ཀྱི་རེད་གསུངས་རེད། ཆོས་ཉན་ཚུལ་དང་ལྡན་པ། དེ་ནང་གི་ད་དྲི་མ་དྲུག་གི་ནང་ནས་ད་དྲི་མ་ལྔ་པ་དེ་རེད། ནང་དུ་སྡོད་ཤེས། ནང་དུ་སྡོད་གསུངས་རེད། ད་ཡང་ཧ་ཅང་གི་ནང་དུ་སེམས་དེ་སྡོད་ཆེ་ན་གསུངས་རེད། ཡང་འདས་མ་འོངས་ད་ལྟ་དུས་གསུམ་གྱི་རྣམ་རྟོག་སོགས་གང་ཡང་མེད་བསྡད་མཁན་ཅན་གྱི། དེ་ནི་སེམས་ནང་དུ་སྡོད་ཐིག་ཁུ་སིམ་པ་ཅན་གྱི་ཅི་དྲན་འདི་དྲན་མེད་པ་ཅན་གྱི་རོ་ནང་གི་ཅན་གྱི་ཕ་གི་གཙོ་གི་ཆོས་གྲྭ་ནང་ལ་ནི་ཡོད་རེད་དེ། དེ་ནི་གཉིད་ཁུག་དུས་ཡོད་རེད། ཡང་ན་ཅི་དྲན་མེད་འདི་དྲན་མེད་པ་ནང་ཐང་མེད་བསྡད་ཡོད་རེད། འོ་ད་དེ་ལྟ་བུ་ཅན་གྱི་གི་དེ་ནི་ལུས་ཆོས་གྲྭ་བསྡད་པས་ཕན་ཐོགས་གི་མ་རེད་གསུངས་རེད། ནང་དུ་སྡོད་མི་བྱེད་པ་དེ་སྡོད་བྱེད་པ་ཅན་དེ་ག་འདྲ་རེད་ཟེར་ན། ཆོས་ཀྱི་ཚིག་དོན་རེ་རེ་ནས་ནི་སྦར་འཛིན་བྱེད་པ་ནི། དྲེད་མོང་གིས་ཤི་བ་བརྐོས་པ་ཟེར། ཤི་བ་བརྐོས་པ་ལྟར། རེ་རེ་ཟིན་དུས་ནས་རེ་རེ་བརྗེད་འགྲོ་བ་ལས། ཐམས་ཅད་ཤེས་པའི་དུས་མི་ཡོང་གསུངས་པ་རེད། དེ་སེམས་ནང་དུ་བསྡུ་ཐེངས་ཧ་ཅང་སྦུག་སུ་དོག་ཐེངས་ཀུན་ནི་ནང་ལ་བློ་རིག་པ་ནང་སྟོང་རང་རྟོགས་ཐེངས་ཀུན་དགོས་པ་ཡིན་ན་སེམས་ཆོས་ཐོག་ལ་ཕར་བཏང་སེམས་ཆོས། སེམས་ནང་ལ་ཚུར་ལེན་སེམས་དང་ཆོས་གཉིས་པོ་དེ་བསྲེ་སྦྱོར་གྱི་མན་ངག་ལ་བསླབ་ཡོངས་སུ་ཤེས་པ་བྱས་པ་ཡིན་ན་ནི་དེ་ནི་སེམས་དང་ཆོས་གཉིས་འབྲེལ་བ་གྲུབ་ཀྱི་རེད། འབྲེལ་བ་གྲུབ་ནས་བཟུང་སྟེ་དེ་སེམས་བཅིངས་པ་ལས་གྲོལ་བྱེད་གྱུར་པ་དང་ཆོས་སེམས་ལ་གནས་རྒྱུ་རེད་མ་གཏོགས་གྱུར་པའི་གི། དེ་འདྲའི་སོགས་གང་ཡང་མི་ཤེས་པ་ཅིག་གི་སྦུག་སུ་དོག་ཐེངས་ཀུན་ནི་ཅིག་གཉིད་ཁུག་པ་ལྟ་བུ་དང་འཐམ་ཟིན་པ་ལྟ་བུ་དེ་འདྲའི་གི་རྒྱལ་པོ་ལྐུགས་པ་ལྟ་བུ་བྱས་ནས་བསྡད་བསྡད་པ་དེ་གིས་ནི་གང་ཡང་ཕན་ཐོགས་ཀྱི་མ་རེད་གསུངས་རེད། ཡང་ཚིག་ཧ་ཅང་གི་གཏད་ཐེངས་ཀུན་ནི་དཔེར་ན་ཚིག་རེ་རེ་ཟེར་ན་ཚིག་གཉིས་པ་ཉན་མཁན་ནི་ཉན་ཚད་ནི་དང་པོ་བརྗེད་ཚར་བ་ཅན་གྱི་རེད། དོན་དག་གཉིས་པ་བློ་སེམས་གཏད་ཚད་ནི་དོན་དག་དང་པོ་བརྗེད་ཚར་སོང་བ་ལྟ་བུ་འོ་ད་དེ་འདྲའི་གྱུར་འགྲོ་གི་རེད་གསུངས་རེད། སྦུག་སུ་དོག་ཐེངས་ཀུན་ན་དེ་འདྲའི་བཤད་པ་ནི་མཐར་ཐུག་ནི་ཆོས་ག་ཚོད་དུ་ཉན་པའི་མཐའ་མ་དེ་ལ་ཆོས་ཐོས་བྱས་ན་ཚིག་གཅིག་ཁྱོད་ལ་རག་ཡོད་རྒྱུ་རེད། མཐའ་མ་མིན་ན་ལ་དོན་དག་ཡང་ཆོས་ཀྱི་དོན་དག་བརྒྱ་ཕྲག་སྟོང་ཕྲག་ཅིག་བཤད་ཡོད་ན་ཡང་མཐའ་མ་དེ་ལ་ནི་ཁྱོད་ཀྱི་བཟུང་ས་སྐྱོང་ས་དེ་དོན་དག་སྣེ་གཅིག་བྱུང་བྱས་ན་དེ་མ་གཏོགས་དེ་བྱུང་རྒྱུ་མེད་པ། དེ་ནི་གཉིས་པ་ཐོས་ཚེ་དང་པོ་བརྗེད། གསུམ་པ་ཐོས་ཚེ་གཉིས་པ་བརྗེད་དེ་ཆ་ཚང་ལོག་བརླག་ཚར། དེ་ནས་དཔེར་ན་ག་འདྲ་རེད་ཟེར་ན་དཔེར་ན་དྲེད་མོང་ཟེར་མི་ཁྱོད་ར་དྲེད་མོང་དེ་གི་ཤི་བ་ཀོ་ཟེར་རྒྱུ་རེད། ཤི་བ་མ་རེད་ཤི་བ་ཟེར་རེད། ཤི་བ་ཟེར་མཁན་དེ་བོད་ཀྱི་ས་གནས་ལ་ཡོད་རེད། ས་མཐོ་ས་མ་གཏོགས་ཁོ་བསྡད་གི་མ་རེད། ཁོ་བསྡད་སྟངས་དེ་ནི་ཁོ་རང་གི་ས་གི་ནང་ལ་ཕུག་ཤིང་གི་ཕུག་པ་བྲུས། དེའི་ནང་ལོགས་ལ་སྔ་དྲོ་དྲུག་ལྡན་རྒྱལ་དགོས་ཤིག་ནི་དུས་གཅིག་ཏུ་ལ་ཕུག་པ་གཅིག་གི་ནང་ལ་རུག་རུག་བྱས་ནས་འཛུལ་ནས་དེ་བསྡད་གི་ཡོད་རེད། དེ་དེ་ནང་ལ་བསྡད་ཡོད་པ་དེ་དྲེད་མོང་ཁོ་གི་ཧ་གོ་འོང་དུས་དེ་ནི་ཕུག་པ་དེ་བཀོག་ཡོང་གི་རེད་ལོག་ནས། དེ་ནས་ཤི་བ་རེ་རེ་ཟིན་དུས་ཙ་ནས་དེ་ལ་སྦོ་སེང་ཁུག་སུ་རེ་རེ་ཞོན་ནས་ཁོ་གི་ལྐོག་མ་གི་འོག་ལ་ཁོ་རང་གི་ལྐོག་ལ་མར་མནན། དེ་ཁོ་མེད་གི་ཤི་བ་མནན་ཡིན་མདོག་མདོག་བྱས་ནས་ཁོ་དེ་ལག་པ་གཉིས་ཀྱིས་ཡང་བསྐྱར་ཤི་བ་གཞན་དག་དེ་བཟུང་བའི་དོན་དུ་ལ་རྒྱུག་གི་རེད། ཁོ་གི་ཚུར་ལེན་དགོས་ཤེས་ཀྱི་རེད། དེ་ནས་ཤི་བ་གཉིས་པ་དེ་ཟིན་ལག་པས་ཟིན་ཚེ་ནི་ལྐོག་གི་ཞག་ལ་ཡོད་དགོས་པའི་ཤི་བ་དང་པོ་དེ་འགྲོ་ཚར་རེད། ཡང་ཤི་བ་གཉིས་པ་ཟིན་ཚར་རྒྱུ་དེ་ཁོས་ལྐོག་ཞག་མིན་ན་མར་མནན་ནས་ཡང་ལག་པ་གཉིས་ཀྱིས་ཤི་བ་གསུམ་པ་དེ་ཟིན་གི་རེད། ཤི་བ་གསུམ་པ་དེ་ཟིན་པའི་གནས་སྐབས་ན་ཤི་བ་གཉིས་པ་དེ་འགྲོ་ཚར་རེད། མཐའ་མའི་མཐར་ཐུག་དེ་ལ་ཁོ་གིས་ཤི་བ་ཟ་རྒྱུ་ཅན་དེ་ཤི་བ་གཅིག་མ་གཏོགས་གསོད་གི་མ་རེད། མཐའ་མའི་མཐའ་མ་དེ་མ་གཏོགས་དེ་གསོད་གི་མ་རེད། འོ་ད་དེ་འདྲའི་ཆགས་འགྲོ་གི་རེད། དེ་ནས་གཞན་དག་ཐམས་ཅད་ནི་ཟིན་གྱིན་ཟིན་གྱིན་ལ་གཏོང་གིན་གཏོང་གིན་བྱས་ཚར་དུས་དེ་ནས་གཏོང་གིན་གཏོང་གིན་བྲོས་ཚར་རེད། བྲོས་གིན་བྲོས་གིན་ལ་ཁོ་ལ་རག་རྒྱུ་མེད་པ་བརླག་ཚར་བ། འོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཚིག་རེ་རེ་ཐོས་ཚེ་རེ་རེ་བརྗེད། རེ་རེ་ཐོས་ཚེ་རེ་རེ་བརྗེད། དོན་རེ་རེ་བསམ་ཚེ་རེ་རེ་བརྗེད་ཚོར། དེ་འདྲའི་བྱས་ན་མཐའ་མའི་མཐར་ཐུག་དེ་ལ་ཚིག་དོན་རེ་རེ་ཙམ་གྱིས་དེ་ནས་ཉར་རྒྱུ་བཟུང་ས་གཏོང་ས་དེ་རག་ན་མ་གཏོགས་དེ་ལས་ལྷག་པ་མི་རག་པ་དེ་ལྟ་བུ་འབྱུང་གི་རེད། དུས་དེ་ལྟ་བུ་ཞིག་རྒྱུ་ཡོད་མ་རེད་གསུངས་པར་ཐམས་ཅད་ཤེས་པའི་དུས་མི་འོང་གསུངས་རེད། ཧ་ཅང་འདོད་ཆེ་ན་ནི་གཉིད་རྨུགས་ལ་སོགས་པའི་གི་རྐྱེན་ཡང་འཇུག་པ་ཡིན་པས་ན་དྲི་ལྷོད་རིངས་པར་བྱ་སྟེ་གསུངས་ཏེ། ཧ་ཅང་ནང་ལ་རྨུགས་ཏེ་ཁོ་ན་དེ་ཅི་ལུས་ཆོས་གྲལ་ལ་བསྡད་ན་ཡང་མགོ་དུ་ཤོར་རེ་ཤོར་རེ། ཆོས་གྲོགས་དེ་གར་ཟེར་གི་རེད། ཆོས་གྲོགས་ཐམས་ཅད་ཤི་ཡར་བཟང་ནས་སྐྱོབ་མ་བསྡད་ན་འདི་གི་མགོ་དུ་ཐོད་པ་ཡང་རྡོ་ལ་ཕོག་ནས་ཤི་ཤོར་ལས་བསམ་ནས་སྐྲག་སྣང་བྱེད་དགོས་ལྟ་བུ་དེ་འདྲའི་བྱས་ནས་ཆོས་གྲལ་ལ་བསྡད་མཁན་ད་མང་དག་ཅིག་ཡོད་རེད། ཁ་ཤས་ནས་ཅིག་ཤ་རྒྱག་སྟེ་ཁུ་ཆོ་འདྲ་བོ་ཁ། ཅུང་གི་ཅིག་འཇའ་ཐིག་ལྐུག་ཐིག་ཁུ་སོང་ཆོ་འདྲ་བོ་དེ་སོགས་ཐམས་ཅད་འདྲ་བོ་དེ་འདྲའི་གྱིས་ནི་ལུས་ཆོས་གྲལ་དུ་བསྡད་པ་ཙམ་གྱིས་ཀྱང་ཆོས་ཚིག་དོན་གཉིས་ཀ་གི་དོན་བེད་སྤྱོད་རྒྱུ་དང་ལོངས་སྤྱོད་པའི་གི་དོན་དག་དེ་དོན་དང་ལྡན་པ་དང་ཚུལ་དང་མཐུན་པ་ཅིག་བྱུང་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་པ་ལྟ་བུ་ཅན་གྱི་ཡིན་དུས་ཧ་ཅང་གི་ཅིག་དྲིན་ཆེ་བ་ཆེ་ཐིག་ཁུ་ཚོ་ན་ཡང་དེ་ཡང་ཚིག་དོན་གཉིས་ཀ་རེ་རེ་བསམ་ཚེ་རེ་རེ་བརྗེད་ཤོར་རྒྱུ་ལྟ་བུ་ཅན་གྱི་ཡིན་དུས་ཤེས་ཡིན། ཧ་ཅང་གི་ཅིག་རྣམ་གཡེང་ཕྱི་ལ་གཏོང་ཆེ་སོང་ན་དུས་གསུམ་གྱི་རྣམ་རྟོག་ཐམས་ཅད་ཀྱི་ལྷད་ཤོར་ནས་ད་གིན་གོང་ནས་ཞུས་པ་ལྟ་བུ་དེ་འདྲ་ཡིན་དུས་དེ་འདྲའི་མ་ཡིན་པ་དྲི་ལྷོད་རིངས་པ་ཅན་དེ་བྱེད་ཐུབ་དགོས་ཀྱི་རེད་གསུངས་རེད། ད་འདི་སོགས་ཐམས་ཅད་རང་རང་སོ་སོ་གི་ཅིག་དགེ་རྒན་ཅིག་གི་མཛུབ་གུ་བཙུགས་ནས་མཐའ་གཅིག་ཏུ་དེ་ཟེར་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད། རང་ལ་རང་ལ་ད་ལྐོག་ཏུ་མ་གྱུར་པ་ཡིན་དུས་རང་གི་སེམས་ལ་རང་གི་ཚུར་བལྟ་རྒྱུ་ཅན་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། སློབ་སྦྱོང་བྱེད་མཁན་གྱི་གང་ཟག་ཁ་ཤས་ནི། རང་གི་སེམས་ལ་ཚུར་རྩ་ནས་མི་ལྟ། དེ་ནི་སྡུག་རུས་ཨུ་ཚུགས་རྐྱང་རྐྱང་གྱིས་ལྐུགས་པ་ཨུ་ཚུགས་རྐྱང་རྐྱང་རྒྱག་ག་དེ་ནི་སྡུག་རུས་རྒྱག་གིན་རྒྱག་གིན་ལྐུགས་པ་ཨུ་ཚུགས་བྱེད་གིན་བྱེད་གིན་ན་དེ་ནི་སེམས་དེ་ནི་སྦུབས་སུ་ཇེ་ཐུང་ཐུང་རེད། དེ་ནི་སེམས་སྦུབས་སུ་ནུབ་ཚར་དུས་ཙ་ནས་ནི་དེ་ནི་གར་ཟེར་གི་སྦུབས་སུ་དོག་པོ་ཆགས་ཚར་དུས་ནི་ཅི་དྲན་འདི་དྲན་མེད་པ་ཅན་གྱི་ཅིག་ཆོས་ཀྱི་དོན་ཡང་དྲན་རྒྱུ་མེད་པ་ཅན་གྱི་ཚིག་ཡང་ཁ་ལ་འདོན་རྒྱུ་མེད་པ་ཅན་དོན་ཡིད་ལ་གོ་རྒྱུ་མེད་པ་ཅན་གྱི་དེ་འདྲའི་ཅིག་རང་གིས་རེད་འགྲོ་གི་རེད། ཡང་རྣམ་རྟོག་རྒྱ་ཡན་དུ་གཏོང་ཆེ་སོང་ན་ཡང་དཔེ་དེ་ནང་གི་ཚིག་དོན་ཐམས་ཅད་མ་བྱུང་ན་ནི་དེ་ཤེས་རྒྱུ་ཅི་ཡང་མ་རེད་བ། མ་བྱུང་པ་དང་གཅིག་པ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས། དོན་ལྷོད་རིམ་པ་བྱས་ནས་རང་རང་སོ་སོ་གི་བློ་ལ་ག་འདྲས་བཤད་ན་དགའ་གི་ཡོད། ག་འདྲས་བཤད་ན་དེ་ནི་ཚིག་བློ་ལ་ཟིན་ཐུབ་ཆེ་གི་ཡོད། ག་འདྲས་བཤད་ན་དོན་ཡིད་ལ་འཇགས་ཆེ་གི་ཡོད་པ་དེ་ད་རང་གི་ཉམས་རྒྱུད་དེ་རང་གིས་སྐྱོང་ནས་རང་གི་སེམས་དེ་རང་གིས་རྒྱུས་ལེན་པ་ཅིག་བྱས། རང་རྒྱུད་རང་ལ་ཡོད་ཚར་སོང་ན་དེ་ནང་གི་བྱས་ནས་དེ་སྐྱོང་ཐུབ་པ་ཅིག་དེ་ད་གལ་ཆེ་ཤོས་དེ་རེད་གསུངས་རེད། ངས་གྲོགས་རྒན་ཞིག་ལ། དེ་ནས་ཀུན་དགའ་བོའི་གི་སྒོམ་བསླབས་པས་ན་ཁོང་རེ་འགའ་ནི་དྲན་ཆེ། རེ་འགའ་ནི་ལྷོད་ཆེ་བས་ནི་སྒོམ་ཡང་དག་པ་བྱེད་མ་ཐུབ་གསུངས་པ་རེད། དེ་དཔེར་ན་སོང་ད་འདི་ནས་མར་ལ་ཡང་གཏམ་རྒྱུད་ཀྱི་ལོ་རྒྱུས་དེ་བཞག་པ་རེད། སྔན་མ་སྟོན་པ་བཅོམ་ལྡན་འདས་ཞལ་གྱིས་བཞུགས་བཞིན་པའི་སྐབས་སུ། དེ་ནས་ཡང་སློབ་མ་གྲོགས་རྒན་ཞིག་ཟེར་མཁན་དེ་གིས་སྒོམ་སྦྱོང་གི་ཡིན་ཟེར་ནས་དེ་ཀུན་དགའ་བོའི་སྐུ་མདུན་ལ་བཅར་ནས་ཁྱོད་ཀྱིས་ང་ལ་སྒོམ་རྒྱག་སྟངས་བསླབ་རོགས་གྱིས་གསུངས་ནས་དེ་བླ་མ་ཀུན་དགའ་བོ་བསྟེན་པ་རེད་གསུངས་རེད། ཀུན་དགའ་བོ་སྟོན་པ་ཤཱཀྱ་ཐུབ་པའི་སྐུ་མཆེད་རེད། ཕ་གཅིག་ལ་མ་ཁ་ཁ་རེད་བ། སྐུ་མཆེད་རེད། དེ་ཀུན་དགའ་བོ་ཞེ་བོ་བསླབ་འོང་དུས་ཙ་ནས་སྐབས་འགའ་ནས་ཧ་ལས་པའི་གི་ཅིག་དྲན་ཐེངས་ཁོ་ཆེ་ཤེས་ཉིན་གི་དེ་ནས་དྲན་ཆེ་བའི་རྒྱུ་མཚན་ལ་བརྟེན་ནས་ཁོང་ལ་སྒོམ་ཡག་པོ་མ་བྱུང་པ་རེད་གསུངས་རེད། ག་རེ་ག་རེ་ནས་དེ་ནས་ལྷོད་ཆེ་ཐེངས་ཁོ་ནས་ཡང་ནས་སྒོམ་ཡག་པོ་མ་ཕོག་པ་རེད་གསུངས་རེད། མདོར་ན་ཅིག་གྲོགས་རྒན་ཞིག་གིས་སྒོམ་ག་ཚོད་བསླབ་ན་ཡང་སྒོམ་ཡག་པོ་ཅིག་རྒྱག་ཐུབ་མཁན་ཅིག་གི་གོ་སྐབས་མ་བྱུང་པ་རེད་གསུངས་རེད། མ་ཐུབ་ཧ་ཅེ་ཧུད་ཐུག་འགྲོ་དུས་དེ་ནས་རྗེས་ནས་དེ་ནས་ཁོང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་བཅར་ནས་དེ་བཀའ་འདྲི་ཞུས་པ་རེད་གསུངས་རེད། བཅོམ་ལྡན་འདས་ལ་ཞུས་པས། བཅོམ་ལྡན་འདས་ཀྱིས་མར་དྲིས་ནས། འོ་ཚེ་དང་ལྡན་པ་ཁྱོད་ཁྱིམ་ན་གནས་པའི་ཚེ་ན་པི་ཝང་སྒྲེང་བ་ལ་མཁས་སམ་གསུངས་གསུངས་རེད། འོ་གྲོགས་རྒན་ཞིག་ཁྱོད་སྔོན་མ་རབ་ཏུ་མ་བྱུང་བར་ཁྱིམ་པ་བྱས་ནས་བསྡད་པའི་གི་གནས་སྐབས་ན་ཁྱོད་པི་ཝང་སྒྲོག་དཀྲོལ་མཁན་ལ་དཔེ་མཁས་པ་ཅིག་མ་རེད་པས་གསུངས་པ་རེད། ད་སྟོན་པ་བཅོམ་ལྡན་འདས་དེ་དེ་མངོན་ཤེས་ཀྱི་བདག་པོ་ཅན་ཅིག་ཡིན་དུས་ཚེ་སྔོན་ག་རེ་བྱེད་ཀྱི་ཡོད། ཚེ་སྟོད་ག་རེ་བྱེད་ཀྱི་ཡིན་ཚང་མ་མཁྱེན་གྱི་ཡོད་རེད་བ། དེ་བྱས་ནས་མར་དྲིས་པ་རེད། གྲོགས་རྒན་ཞིག་དེ་རབ་ཏུ་མ་བྱུང་བའི་སྔ་རོལ་ན་དཔེ་པི་ཝང་དཀྲོལ་མཁས་པ་དང་པི་ཝང་ཡོངས་སུ་བཟོ་མཁས་པ་ཅིག་དེ་འདྲས་ཅིག་རེད་བསྡད་ཡོད་རེད། དེ་བྱས་ནས་དེ་ནས་ཚེ་དང་ལྡན་པ་གསོན་པོ་ཁྱོད་གསུངས་ནས་མར་བཅོམ་ལྡན་འདས་ཀྱིས་མར་དྲིས་ནས་ཁྱེད་རང་པི་ཝང་གི་དོན་དག་ལ་དཔེ་རྒྱུས་ཉམས་མྱོང་ཆེན་པོ་ཅན་གྱི་རེད་བ་གསུངས་པ་རེད། འོ་དེ་ནས་གྲོགས་རྒན་ཞིག་གིས་ཡར་ལན་བརྒྱབ་ནས་འོ་ཤིན་ཏུ་མཁས་པ་ཡིན་ལགས་ཞུས་པ་རེད། ཞུས་པ་རེད་གསུངས་རེད། མཁས་ཞུས་པས་ན། ཁྱོད་ཀྱི་པི་ཝང་གི་སྒྲ་དེ། རྒྱུ་དེ་ཧ་ཅང་དྲན་པ་ལས་བྱུང་ངམ་ཧ་ཅང་ལྷོད་པ་ལས་བྱུང་གསུངས་གསུངས་པ་རེད། དེ་སྟོན་པ་བཅོམ་ལྡན་འདས་ཀྱིས་མར་དྲིས་ནས་ཁྱོད་ཀྱི་པི་ཝང་གི་སྒྲ་སྙན་དེ་གི་སྒྲ་དེ་དེ་ནི་ག་ནས་བྱུང་གི་རེད། རྒྱུ་དང་ཐག་པ། རྒྱུ་དཀྲོལ་བྱེད་བྱེད་པའི་གི་ཐག་པ་དང་སྐུད་པ་དེ་ལ་བརྟེན་ནས་བྱུང་གི་ཡོད་རེད་བ། པི་ཝང་གི་སྒྲ་སྙན་དེ། དེའི་སྒྲ་དེ་པི་ཝང་གི་ཐག་པའི་གི་དེ་ནི་སྐུད་པ་དེ་ཧ་ཅང་གི་དམ་ཆེ་ན། དེ་ནི་སྒྲ་དེ་ཡང་ཆེ་གི་རེད་པས། ཡང་ལྷོད་ཐེངས་ཁོ་ན་ཡང་ཆེ་གི་རེད་གསུངས་ནས་སྐད་ཆ་མར་དྲིས་པ་རེད། དེ་ནས་ཁོང་གི་གྲོགས་རྒན་ཞིག་གིས་སྟོན་པ་བཅོམ་ལྡན་འདས་ལ་ཡར་ལན་ཞུས་ནས་དེ་གཉིས་ཀ་མ་ལགས་ཏེ། དྲན་ལྷོད་རན་པ་ལས་བྱུང་བར་ཞུས་པས་གསུངས་དུས། འོ་ད་ལྷོད་ཐེངས་ཁོ་ན་ཡང་དེ་གི་སྐུད་པ་དེ་ཧ་ཅང་གི་ལྷུག་ཐེངས་ཁོ་ན་ཡང་དེ་ནི་པི་ཝང་ལ་སྒྲ་བྱུང་གི་མ་རེད། ཧ་ཅང་གི་དྲན་ཐེངས་དང་དམ་ཐེངས་ཁོ་ན་ཡང་དམ་ཐེངས་ཁོ་ན་ཡང་དེ་ནི་སྒྲ་དེ་བྱུང་གི་མ་རེད། དམ་ལྷོད་རན་པ་ཅིག་བྱས་ན་དེ་པི་ཝང་གི་སྒྲ་དེ་ཡང་ཆེ་གི་རེད་ཟེར་ནས་གྲོགས་རྒན་ཞིག་གིས་དེ་ནི་སྟོན་པ་བཅོམ་ལྡན་འདས་ལ་ཡར་ལན་ཞུས་པ་རེད་གསུངས་རེད། འོ་ན་ཁྱོད་ཀྱི་སེམས་ཀྱང་དེ་དང་འདྲ་བར་གསུངས་པས་ན་འབྲས་བུ་ཐོབ་པ་དང་གསུངས་དུས། འོ་སྟོན་པ་བཅོམ་ལྡན་འདས་ཀྱིས་འོ་ད་ཁྱེད་རང་སྒོམ་སྦྱོང་ན་ཡང་དེ་ནང་གི་སྦྱོང་གསུངས་ནས། ཧ་ཅང་གི་ནང་དུ་དྲན་ཐེངས་ཁོ་ན་དམ་ཐེངས་ཁོ་ན་སྦུབས་སུ་དོག་ཐེངས་ཁོ་ན་ཡང་སྒོམ་ཡང་དག་དེ་གི་སྒོམ་ལ་ཤེས་ལྡན། སྒོམ་པ་ལ་བོགས་ཐོན་རྒྱུ་རྩ་ནས་ཡོད་མ་རེད་གསུངས་པ་རེད། ཧ་ཅང་གི་སྤྲོ་ཆེ་ཐེངས་ཁོ་ནས་ཅི་ནི་ཕྱི་རུ་རྣམ་གཡེང་གསུངས་པ་ནང་གི་རྣམ་པ་གཡེང་ཐེངས་ཁོ་སོང་ན་དེ་ནི་སྒོམ་ལ་ཕོག་རྒྱུ་དང་སྒོམ་ཡར་རྒྱས་འོང་རྒྱུ་རྩ་ནས་ཡོད་མ་རེད་གསུངས་རེད། དེ་གཉིས་ཀ་གི་ཤན་དང་བྲལ་བ་ཅན་གྱི་སྒྲིམ་ཆེ་བའི་ཤན་ཡང་མ་ཡིན་པ། ལྷོད་ཆེ་བའི་ཤན་ཡང་མ་ཡིན་པ། དྲན་ལྷོད་རན་པ་ཅན་གྱི་ཆེད་དུ་ཁྱེད་རང་གི་སེམས་དེ་ལ་དེ་ནི་སྒོམ་པ་ར་གྱི་མཐར་ཕྱིན་རྒྱུ་ཡོད་གསུངས། སྟོན་པ་བཅོམ་ལྡན་འདས་གསུངས་གསུངས་པ་ནང་གི་བྱས་ནས་དེ་གྲོགས་རྒན་ཞིག་གིས་དེ་དང་གི་སྟོན་པས་གསུངས་པ་ནང་གི་དྲན་ལྷོད་རན་པ་རན་པ་བྱས་ནས་རང་གི་རྒྱུད་ཚོད་དང་བློ་གི་ཉམས་རྒྱུ་ཡོད་པ་དེ་བྱས་ནས་དེ་དང་མཐུན་པ་ཅིག་གིས་དེ་ནི་སྒོམ་དེ་བསླབ་འོང་དུས་མཐར་ཐུག་དགྲ་བཅོམ་པའི་གི་འབྲས་བུ་ཐོབ་གསུངས་པ་ཅན་གྱི་རེད་གསུངས་པ་རེད། དཔེ་དེ་ལྟ་བུ་དང་ལྡན་པ་ཅན་གྱི་ཡིན་དུས། དཔེ་དེའི་ནང་གི་ད་རུང་གཞན་ཡང་མ་གཅིག་ལབ་སྒྲོན་གྱིས་ཀྱང་། དྲན་གྱིས་དྲན་ལ་ལྷོད་ཀྱིས་ལྷོད། དེ་ལ་ལྟ་བའི་གནད་ཅིག་ཡོད་ཞེས་གསུངས་པ་ལྟར་གསུངས་རེད། ད་མ་གཅིག་ལབ་ཀྱི་སྒྲོན་མ་ཁོང་གིས་ཡང་མ་གི་གདམས་ངག་བསྟན་ཡོང་པའི་གནས་སྐབས་ན། སེམས་དེ་ཐོས་བསམ་སྒོམ་པའི་གི་དོན་ལ་བརྩོན་ཡོང་པའི་གནས་སྐབས་ན། རང་བློ་རང་ལ་གང་རྒྱུས་ཆེ་བ་དེ་དང་གོམས་འདྲིས་ཆེ་བ་རྒྱུས་ཡོད་པ་ཅན་གྱིས་བྱས་ནས། རང་གི་རྒྱུད་ཚོད་རང་གི་རྒྱུས་ལེན་ཚར་བའི་རྗེས་སུ་དེ་ནས་རང་གི་བློ་དེ་ལ་བསྟུན་ནས་ག་འདྲས་བྱས་ན་ཡག་ཆེ་གི་འདུག་ག་འདྲས་བྱས་ན་ཤེད་ཆེ་གི་འདུག་ག་འདྲས་བྱས་ན་གཏིང་ཆེ་གི་འདུག་འོ་དེ་དང་སྒོ་བསྟུན་ཐུབ་དགོས་ཀྱི་རེད་གསུངས་རེད། དྲིན་གྱིས་དྲན་ལ་ལྷོད་ཀྱིས་ལྷོད་གསུངས་དུས་དྲན་ལྷོད་རན་པ་བྱས་ན་དེ་ནི་ལྟ་བའི་གི་གནད་འགག་ཐམས་ཅད་དང་འབྲས་བུ་ཐོབ་པའི་གི་གནད་འགག་ཆེན་པོ་ཅན་གྱི་དུས་ལྟ་བུ་ལ་བསྡད་བསྡད་ཡོད་རེད་གསུངས་རེད། མཐའ་གཅིག་ཏུ་ལྐུགས་པ་ཨུ་ཚུགས་བྱས་ན་ཤེད་ཆེ་རྒྱུ་དང་མཁས་ཆེ་རྒྱུ་རིག་ཆེ་རྒྱུ་ཅི་ཡོད་མ་རེད། བཀའ་རྩ་ནས་མ་སྦྱོང་ན་དོ་དེ་ནི་ཤེས་ཡོང་རྒྱུ་དོ་མེད་པ་དང་བརྒྱ་ཆ་100་རེད་བ། དཔེ་དེ་ལྟ་བུ་ཡིན་དུས་མདོར་ན་རང་རང་སོ་སོ་གི་བློ་རྒྱུས་དེ་རང་གིས་ལེན་པ་བྱས་ནས་བློ་རྒྱུས་རང་གིས་ལེན་ཚར་དུས་དེ་དང་རྒྱུད་དང་བསྟུན་ནས་དེ་ནི་བསླབ་ཤེས་དགོས་ཀྱི་རེད་གསུངས་རེད། གསུངས་པ་ལྟར། སེམས་ཧ་ཅང་བསྒྲིམས་ཏེ་ནང་དུ་མི་སྡོད་པར་དྲན་ལྷོད་རན་པ་བྱས་ཏེ་དབང་པོ་བག་ཡངས་སུ་བཞག་ཐུབ་དགོས་ཀྱི་རེད་གསུངས་པ་རེད། དྲན་ཆེ་བ་ཙམ་ཞན་ཡང་མ་ཡེངས་པ། ལྷོད་ཆེ་བའི་ཞན་དུ་མ་གཏོང་བར། ག་རེ་གཅིག་སྦུག་སུ་དོག་གི་འདུག་ན་ཡང་སྤྲོ་འཆམ་འདྲ་བོ་འགྲོ་བལྟས་ཚེ་དེ་སྤྲོ་བ་ཡར་སེམས། ག་རེ་ཡང་སྤྲོ་བ་སེམས་ཏེ། སྣང་བ་རྒྱ་ཡན་དང་སྣང་བ་རྒྱ་འགྱངས་དུ་ཤོར་གི་འདུག་ན་ཡང་ཚུར་སྡོད་ནས་ཡང་གཅིག་ཕྲན་དང་ཆོག་མི་ཆོག་གི་ར་བའི་ནང་ལོགས་ལ་ཚུར་བཙོས་ནས་ཡང་སེམས་དེ་གཅིག་ལ་སྦྱོང་དེའི་ཐོག་ནས་རིམ་པ་བཞིན་དུ་བསླབ་དགོས་ཀྱི་རེད་གསུངས་རེད། བག་ཡངས་སུ་བཞག་དེ་ནས་ཤིན་གྲུབ་པ་ད་ཕྱི་རོལ་རྣམ་གཡེང་ནང་དུ་སྡོད་སྐྱོ་བས་ཉེན་པ་གསུང་གི་ད་སྐྱོ་བ་དེ་རེད། ད་སེམས་སྐྱོ་གསུང་རྒྱུ་དེ་ལུས་ཆོས་གྲྭ་ལ་བསྡད་ཀྱིན་བསྡད་ཀྱིན་ཆོས་ཐུན་ལ་ཚུར་སྐྱོ་གསུངས་པ་དེ་ག་འདྲ་ཅན་གྱི་ཤིན་དེ་ལྷག་ཡོང་གི་རེད་ཟེར་ན། དེ་ནི་ཆོས་ཐུན་རིང་དྲགས་པས་ནི་བཀྲེས་པ་དང་སྐོམ་པས་ཉེན་པའང་གསུངས་རེད། ཆོས་ཐུན་ཧ་ཅང་གི་རྫོགས་རྒྱུ་མེད་པ་ཆུ་ཚོད་ནས་ཆུ་ཚོད་ལྟ་བུ་དེ་འདྲའི་བཤད་བཞག་ན་ནི་ཡང་ཉན་པ་པོ་གི་གང་ཟག་དེ་གིས་ཉན་ཐུབ་གི་མ་རེད། ཉོབ་འགྲོ་གི་རེད། གང་ཡིན་ཟེར་ན་ཁ་ཡང་སྐམ་རྒྱུ་རེད། གྲོད་ཁོག་ལྟོགས་རྒྱུ་རེད་གསུངས་རེད། དེ་འདྲའི་གི་ཤིན་ཏུ་ལྡན་སོང་ན་ནི་དེ་ནི་བློ་སེམས་གཉིས་པོ་དེ་ཆོས་ལ་གཏད་ཐུབ་རྒྱུ་མ་རེད་གསུངས་རེད། དེ་ནི་རླུང་དང་ཉི་མ་སོགས་ཀྱིས་གདུང་བ་ལྟ་བུའི་གི་སེམས་སྐྱོ་དེ་ནི་ཆོས་ཉན་མི་མོས་པ་སྤོང་སྟེ་གསུངས་ཏེ་ཡང་ཅིག་བཤད་ས་གི་གནས་ཀྱི་ཆ་རྐྱེན་མ་འཛོམས་པའི་སྟོབས་ཀྱི་སྒོ་ནས་ཉི་མ་ཚ་ཆེ་དེའི་སྒོ་ནས་ཡང་དེ་ནི་ཉོབ་སོང་རྒྱུ་ལྟ་བུ་ཉན་མ་ནུས་པ་གི་ཤིན་ལྷག་འོང་རྒྱུ་འདྲ། དེ་རླུང་དང་ལྷགས་ཀ་གྲང་ངད་ཆེ་ས་གི་ས་ལ་དེ་སོགས་ཐམས་ཅད་ཤེས་ཡང་ཉན་མ་ཐུབ་པའི་སྐྱོ་ངལ་དེ་འདྲ་ཡོང་གི་ཡོད་རེད། ཡང་ཆོས་བཤད་པ་པོ་གི་གང་ཟག་གི་གདུལ་བྱ་གི་རྒྱུད་དུ་གཏོང་མ་ཐུབ་ཧ་ཅང་གི་ཆོས་ཟབ་ཏིག་གི་སོང་ན་ཡང་དེ་ནི་དབང་པོ་གི་ཁམས་དང་དབང་པོ་གི་མ་ལྕོགས་པའི་སྟོབས་ཀྱི་སྒོ་ནས་ཉོབ་སོང་ལ་སོང་པ་སྟེ། མདོར་ན། ཉན་རྒྱུ་ཆེ་གི་ཆོས་ཀྱི་སྒྲ་དོན་ཚིག་དོན་གཉིས་པོ་དེ་ལ་དེ་ནི་ཉོབ་སོང་རྒྱུ་དེ་སོགས་ཐམས་ཅད་དེ་སྤོང་དགོས་ཀྱི་རེད་གསུངས་རེད། ཆོས་མི་མོས་པ་དེ་སྤོང་སྟེ། ད་རེས་དལ་འབྱོར་གྱི་མི་ལུས་ཐོབ། མཚན་ལྡན་གྱི་བླ་མ་དང་མཇལ། ཟབ་མོའི་གི་གདམས་ངག་ཉན་དུ་ཡོད་པའི་གི་འདི་རེས་འགའ། བསྐལ་པ་གྲངས་མེད་པའི་བར་དུ་ཚོགས་བསགས་པའི་གི་འབྲས་བུ། ད་རེས་ཟབ་མོའི་གི་དམ་ཆོས་ཉན་པ་འདི་ཚེ་གང་དུས་རྒྱ་བའི་ཟ་མ་ལན་གཅིག་ཡིན་པས་ན་ཆོས་འདི་བའི་གི་ཆེད་དུ་དཀའ་ཚེགས་ཚ་རུང་ཇི་བྱུང་ཡང་བཟོད་པ་བྱ་དགོས་སྙམ་དུ་དགའ་ཞིང་སྤྲོ་བཞིན་དུ་ཉན་དགོས་པ་ཡིན་ནོ་གསུངས་པ་དེ་དེ་རེད། དེ་ཡིན་དུས་ང་རང་ཚོ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་ལུས་འདི་བླངས་པ་ཡན་ཆད་དུ་ད་རེས་དུ་མ་རིག་ཆོ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་ཡ་གི་གི་ལྷ་ཡི་སྲིད་པའི་རྩེ་མོ་ནས་བཟུང་། མ་གི་གི་དམྱལ་ཁམས་18་ཀྱི་མཐའ་ཡི་གདན་ལ་ཐུག་གི་བར་དུ་ལ་རིགས་དྲུག་ཁམས་གསུམ་འཁོར་བ་རིགས་དྲུག་པོ་འདི་སྐོར་ར་ལན་གྲངས་བརྒྱ་ཕྲག་སྟོང་ཕྲག་བྱེ་བ་མང་པོ་བསྐོར་ནས་ད་འགྲོ་མ་ཚར་བ་གི་ལུས་འགྲོ་བསྡད་མ་ཚར་བ་གི་གནས་ཟེར་མཁན་དེ་ཏིལ་འབྲུ་ཙམ་ནི་ས་ལག་མཐིལ་ཙམ་ལུས་མེད་པ་ལྟ་བུ་ཅན་གྱི་རེད་དེ། ཡིན་ན་ཡང་དམ་པའི་ཆོས་འདི་འདྲ་བུ་ཅན་གྱི་ཉན་པའི་གི་སྐབས་དང་སྒྲུབ་པའི་གི་གོ་སྐབས་དེ་དེ་སྔའི་བར་ཆད་བྱུང་མ་མྱོང་པ་ཅིག་རེད། ད་རེས་དལ་འབྱོར་18་དང་ལྡན་པའི་རྟེན་མི་ལུས་རིན་པོ་ཆེ་ནི་ཐོབ། མཚན་ཉིད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཆོས་མདོ་སྔགས་གང་ལ་ཡང་ཐོགས་པ་མེད་པའང་ནོར་བ་ཐམས་ཅད་དང་བྲལ་བའི་གི་ཆོས་དོན་ཡང་དག་བསྟན་ནུས་པའི་གི་དགེ་བའི་བཤེས་གཉེན་དང་ནི་མཇལ། ཟབ་མོའི་གི་དོན་འདས་པའི་སངས་རྒྱས་ཐམས་ཅད་ཀྱི་རྗེས་ཤུལ་ད་ལྟའི་སངས་རྒྱས་ཐམས་ཅད་དེ་གཤེགས་བཞིན་པ་མ་འོངས་པའི་སངས་རྒྱས་ཐམས་ཅད་དེ་གཤེགས་པར་གྱུར་པའི་ལམ་པོ་ཆེ་གི་ཆོས་ཟབ་མོའི་གི་གདམས་ངག་འདི་ལྟ་བུ་ཅན་གྱི་ཉན་ཞིང་སྒོམ་ཞིང་ཡིད་ཀྱི་གར་ས་གི་ལོངས་སྤྱོད་དུ་ཡོད་པའི་གི་དུས་སྐབས་བཟང་པོ་འདི་འདྲ་བྱུང་བའི་སྐབས་འདི་ད་ཆུད་ཟོས་སུ་མི་གཏོང་ཨ་བསམ་པ་ལྟ་བུ་ཅན་གྱི་ད་ལྟ་འདི་འདྲ་ཅིག་བྱུང་རྒྱུ་དེའོ་བསྐལ་པ་གྲངས་མེད་མང་པོའི་གི་བར་དུ་རང་གི་ཚོགས་བསགས་སྒྲིབ་པ་སྦྱོང་ལས་དང་སྨོན་ལམ་བཟང་པོ་དེ་གི་རྒྱུ་ལ་བརྟེན་ནས་ང་འདི་འདྲའི་འཛམ་བུ་བསྐལ་པ་ཐམས་ཅད་དེ་དུས་གཅིག་ཏུ།